ཡིན་ན་སྐྱེ་མི་མེད། དུང་དེ་ཆུང་ཆུང་ཙམ་མ་གཏོགས་ཨ་པ་པའི་ནོར་ཤ་ཡ་ཤོག་ཤོག་ལོ་འགྲོ། ཨ་མས་ཁྱེར་འཛིན་གྱིས་ཤོག་ལོ་འགྲོ་ད་ཤོག་ཤོག་ཡ་ལོ་འགྲོ། ཨ་ཙི་པ་ལགས་མི་བྱེད། ང་ཆེ་ཤ་ད་ག་རེ་ལས་སོང་། ང་འདྲས་སི། ལུང་པའི་མི་ལ་དོ་ག་འདྲས་སྟེར་འོང་རེད་པ་ལགས། ལུང་པའི་མི་ལ་དོ་ག་འདྲས་སྟེར་འོང་རེད། ཡར་ཡོང་དུས་དོ་དེ་མར་ཕྱིན་རྗེས་བསྟན་ནས་འགྲིག་གི་རེད་པ་བས། ཁྱེད་རའི་བསམ་བློ་གྲོང་ཁྱེར་ན་ལོ་གཅིག་གཉིས་ཅིག་དང་དོ་མ་འདྲ་རེ་སྟེར་འོང་རེད་བསམ་གི་རེད། དོ་འདྲ་མ་འདྲ་སྟེར་འོང་མ་རེད་པ་བས། དོ་འདྲ་མ་འདྲ་སྟེར་མཁན་དེ་ཡག་གི་མ་རེད་པ་བས། དོ་གཅིག་རང་བསྟན་དང་འོ་དེ་བསྟན་གཅིག་རེད་པ་བས། ཡར་ཡོང་དུས་དོ་དེ་མར་བསྟན་དང་འགྲིག་གི་རེད། ཤོག་ཤོག་པ་བས་ལོ་རེ་ཤོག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 ་ད་ག་རེ་མ་རེད། པ་ཕ་ཤི་སོང་ངུས་མེད་ད། རྣམ་དག་ལགས་ཉེ། ང་ཁོ་ཤ་ཟེ་མ། ང་ཁོ་ཤ་ད། ཨ་རེ་ད། ང་བུ་ཁོ་ཤ་བ། རེད་མེད། བུ་ཁོ་ཤ་ཨེ། ཧུའི། ཀྱེ་སྡུག་ཤི་མྱང་ནས་ཀྱེ་ཀྱེ་ཀོ་ཏོ། ཀྱེ་ངའི་སྤུ་གུ་ཡ་སྤུ་གུ་བཟོ་མཁན་ཡོད་རེད་པས་ཀྱེ། སྤུ་གུ་སྤུ་གུ་ག་འདྲས་སྐྱེ་དགོས་རེད་ཀྱེ་ད། སྡུག་ཤི་རྒྱག་རྒྱུ་ཀོ། ཞྭ་རུ་དུ་དོ་ཡིན་ན་མེད་ཀོ་མཐོང་མ་ད་ག་པས་སོ་རྐྱང་རེད་ཐུ། ཀྱེ་རྣམ་རྟོག་ལ་ངེ་ཀོ། ངོ་ཚ་ཁྲེལ་མེད་ཀོ་ཤོག་ཤི་མེད། སྤུ་གུ་གཅིག་བཟོས་པ་འགལ་ཡོད་མ་རེད་མེད། དེང་སང་ང་རང་ཚོ་གྲོང་གསེབ་ཀྱི་འཚོ་བ་ཡག་པོ་པ། སྤུ་གུ་གཅིག་གསོ་མ་ཐུབ་ཡོད་མ་རེད་པས་ཤོག་ཤི་འགྲོ། ད་ག་རེ་མ་རེད་ཁྱེད་རང་། པ་ལགས། ཤོག་བུ་དེ་ཁོ་བཞག་ཟེར་པ་ལགས། ཤོག་བུ་དེ། ཁོའི་འཇམ་མདོག་དེ་དང་། ཁོ་སྤུ་གུ་ཟེར་བས་མ་འདུག་ཁོ་སྤུ་གུ་མིང་ད་བཏགས་ཚར་འདུག་ཤོག་བུ་དེ་ནི། ཀྱེ། སྤུ་གུ་ངས་གསོས་མེད་པ་མིང་ངས་བཏགས་ཀྱེ་སྡུག་ཤི་རྒྱག་རྒྱུ་ཀྱེ། ཤོག་བུ་དེ་ཁྱེད་རང་ཨ་མ་ལྟོ་ཀྱེ་ཀོ་ཏོ། སྡུག་ཤི་རྒྱག་རྒྱུ་ཤོག་ཤི་མེད། ཤོག་བུ་དང་རྨོངས་པ་དང་རྒྱུས་མེད་ལོག་འགྲོ་མེད། ཤོག་ཤི། ཨ་ཙི་མ་རེད་ཟེར་པ། ཨ་མ་ག་རེ་མ་རེད། པ་ལགས། ཁྱེད་ངུས་ཀྱི་དོན་མེད། ཤོག་བུ་དེ་ཚོ་ལ། སྤུ་གུ་གཉིས་རེད་ཀྱང་གཉིས། རེད། ཤོག་བུ་དེ་ཚོ་སྤུ་གུ་གཉིས། སྤུ་གུ་གཉིས། པ་ལགས། ཧ་ཧ། སྤུ་གུ་གཉིས། པ་ལགས། པ་ལགས། མེད། སྡུག་ཤི་རྒྱག་རྒྱུ་ཀྱེ། སྤུ་གུ་གཅིག་བཟོས་ནས་ཨོ་དེ་ནས་ན་གཉིས་དེ་བཟོ་མཁན་ཡོད་རེད་པས་ཀྱེ། ང་སྤུ་གུ་གཉིས་དེ་ག་འདྲས་གསོ་དགོས་རེད་ཀྱེ། ངས་ཁྱེད་རང་བཤད་ཆོག་ག་མེད་ཁ་སི་ནས། ཁྱེད་རང་གྲོང་ཁྱེར་ནང་ནས་ཆེམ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 ་ག་ས་ག་ལ་མ་འགྲམ་ཞིག་མིའི་མགོ་སྐོར་ཚུལ་རེད་བཤད་ཆོག་ག་མེད་ཏུ་ད་ད་དེ་མེད། ངས་སྔོན་ནས་བཤད་ཆོག་ག་ཡར་གཅིག་ཡོང་མར་གཉིས་འགྲོ་ཡ་ནས་བཟོས་ཡོང་ང་ད་ཐེའུ་འདུག་མེད། ཡར་གཅིག་ཡོང་མར་གསུམ་འགྲོ་ཡ་དེ་བྱས་མེད། སྡུག་ཤི་རྒྱག་རྒྱུ་མེད། མ་གཞི་དེ་རྒྱལ་ཁོག་གི་མེད་གྲོང་གསེབ་ཐུག་ཁུག་བྱས་བྱས། ཁང་པ་རྒྱག་དང་བྱ་ཚ་ཕག་བཟོ་ཡ་རྣམ་གྲངས་སྤྲད་དགོས་རེད། ཡིན་ནའི་ང་འཇིབ་རོགས་བཟོ་ཡ་རྣམ་གྲངས་དེ་སྤྲད་མ་བྱུང་ཨ་ཀྱེ། ཧུའུ་ཀྱེ་སྡུག་ཤི་མྱང་ནས་རྒྱག་རྒྱུ་ཀོ་ཀོ་རུ་མེ་ཏོག་ཤར་ཤོག་ཀྱེ། ཤོག་ཤི་མེད་ཤོག་བུ་དང་རྨོངས་པ་དང་རྒྱུས་མེད་ལོག་དང་རྒྱུ་ཤི།